ཤེས་རབ་ཕ་རོལ་ཕྱིན་འགྱུར་དང་། བྲལ་བས་སྒྲིབ་པ་ཟད་མི་འགྱུར། དེ་ཕྱིར་ཉོན་མོངས་ཤེས་བྱ་ཡི། སྒྲིབ་པ་མ་ལུས་སྤོང་བའི་ཕྱིར། ད་ཕར་ཕྱིན་བཞི་ལྔ་ཡོད་པ་ཡིན་ནའི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་དང་བྲལ་བ་ཡིན་ན་སྒྲིབ་པ་ཟད་ཐུབ་ཀྱི་མ་རེད། ཤེས་རབ་ཀྱི་ཕར་ཕྱིན་མེད་པ་ཡིན་ན་དེ་ནི་ཉོན་མོངས་རྣམ་པར་སྦྱང་ཐུབ་ཀྱི་མ་རེད། ཉོན་མོངས་རྣམ་པར་སྦྱང་བའི་ཆེད་དུ་ངེས་པར་དུ་ཡང་ཤེས་རབ་ཀྱི་ཕར་ཕྱིན་དེ་ལ་སློབ་དགོས་ཀྱི་རེད་ཟེར། དེ་ཡང་དེ་ནི་ཞི་གནས་ལ་བལྟས་བྱས་ནས་དེ་ནི་ལྷག་མཐོང་འགྲོ་དགོས་ཀྱི་རེད་ཟེར། བྲལ་བས་སྒྲིབ་པ་ཟད་མི་འགྱུར། དེ་ཕྱིར་ཉོན་མོངས་ཤེས་བྱ་ཡི། སྒྲིབ་པ་མ་ལུས་སྤངས་པའི་ཕྱིར། ཤེས་རབ་ཕ་རོལ་ཕྱིན་རྣལ་འབྱོར་ཟེར། རྟག་ཏུ་ཐམས་ཅད་བསྒོམ་པར་བྱ་ཟེར། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་རྣལ་འབྱོར་དེ་ཡིན་ན་དུས་རྟག་ཏུ་ནི་ཐབས་དང་བཅས་པའི་སྒོ་ནས་བསྒོམ་པར་བྱ། ཐབས་དང་བྲལ་བའི་ཤེས་རབ་དང་། ཤེས་རབ་བྲལ་བའི་ཐབས་དག་ཀྱང་། གང་ཕྱིར་འཆི་བས་ཞེས་གསུངས་པ་ཟེར། ཐབས་དང་བྲལ་བའི་ཤེས་རབ་དེ་ཡང་འཆི་བའོ་ཟེར་ཡང་བརྒྱད་སྟོང་པ་ནང་ལ་གསུངས་ཡོད་པ། ཤེས་རབ་དང་བྲལ་བའི་ཐབས་དེ་ཡང་འཆི་བའོ་ཟེར། དེ་གཉིས་ཀ་འཆི་བ་རེད། དེ་ཕན་གྱི་མ་རེད་ཟེར། ཤེས་རབ་སྒྲུབ་པ་ཡིན་ན་ཐབས་དང་མ་བྲལ་བ་བྱས་ནས་སྒྲུབ་དགོས་རེད། ཐབས་རྐྱང་རྐྱང་སྒྲུབ་ན་ཡང་ཕན་གྱི་མ་རེད། ཤེས་རབ་དང་མ་བྲལ་བ་བྱས་ནས་དགོས་པ་རེད་ཟེར། ཐབས་ཤེས་ཟུང་འབྲེལ་བྱེད་དགོས་རེད་ཟེར། དེ་ཡིན་པ་རེད། དེ་བས་གཉིས་ཀ་སྤང་མི་བྱ། ཤེས་རབ་གང་དང་ཐབས་གང་ཞིག་ཐེ་ཚོམ་དག་ནི་སྤང་བའི་ཕྱིར། ཐབས་རྣམས་དང་ནི་ཤེས་རབ་ཀྱི། ཡང་དག་དབྱེ་བས་བསལ་བར་བྱ་ཟེར། ཐབས་ཟེར་མཁན་དེ་ག་རེ་ཅིག་ལ་ཟེར་གྱི་རེད། ཤེས་རབ་ཟེར་མཁན་དེ་ག་རེ་ཅིག་ལ་ཟེར་གྱི་རེད། དེ་ངེས་པར་དུ་ཡང་དེ་ནས་ཤེས་པ་བྱེད་དགོས་རེད་ཟེར། ཤེས་རབ་ཕ་རོལ་ཕྱིན་སྤངས་པས། སྦྱིན་པའི་ཕ་རོལ་ཕྱིན་ལ་སོགས། དགེ་བའི་ཆོས་རྣམས་ཐམས་ཅད་དག། རྒྱལ་བ་རྣམས་ཀྱི་ཐབས་སུ་ཤེས་ཟེར། ཤེས་རབ་ཕར་ཕྱིན་ཕར་སྤེལ་བས་སྦྱིན་པ་ནས་བསམ་གཏན་བར་གང་ག་དེ་ནི་ཐབས་ཟེར་མཁན་དེ་རེད། ཐབས་གང་དབང་གི་བདག་ཉིད་ཅན། གང་ཞིག་ཤེས་རབ་རྣམ་བསྒོམས་པ། དེ་ནི་བྱང་ཆུབ་མྱུར་དུ་ཐོབ་ཟེར། ཐབས་དེ་དག་དང་མ་བྲལ་བ་བྱས་ནས། སྦྱིན་སོགས་དང་པོ་ལྔ་དང་མ་བྲལ་བ་བྱས་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་བསྒོམས་པ་ཡིན་ན། དེ་ནི་རྫོགས་པའི་བྱང་ཆུབ་དེ་མྱུར་དུ་ཐོབ་ཀྱི་རེད་ཟེར། བདག་མེད་གཅིག་པུ་བསྒོམས་པ་མིན་ཟེར། བསྒོམས་པ་མིན་ཟེར། བདག་མེད་གཅིག་པུ་བསྒོམས་པ་ཡིན་ནའི་ཡོང་གི་མ་རེད་ཟེར་ཏེ། གང་ཟག་གི་བདག་མེད་གཅིག་པུ་བསྒོམས་པ་ཡིན་ནའི་སངས་རྒྱས་ཀྱི་མ་རེད་ཟེར་ཡིན་པ་རེད། ཕུང་པོ་ཁམས་དང་སྐྱེ་མཆེད་རྣམས། སྐྱེ་བ་མེད་པར་རྟོགས་གྱུར་པས། རང་བཞིན་སྟོང་ཉིད་ཤེས་པ་ནི། ཤེས་རབ་ཀྱིས་ནི་ཡོངས་སུ་ཤེས་ཟེར། ད་ལྟ་དེ་བདག་མེད་གཅིག་པུ་བསྒོམས་པ་མིན་ཟེར་ཏེ། གང་ཟག་གི་བདག་མེད་གཅིག་པུ་བསྒོམས་ན་ཡང་སངས་རྒྱས་ཀྱི་མ་རེད། ཆོས་ཀྱི་བདག་མེད་སྒོམ་དགོས་ཀྱི་རེད། ཆོས་ཀྱི་བདག་མེད་དེ་ཕུང་པོ་དང་ཁམས་དང་སྐྱེ་མཆེད་ལ་སོགས་པ་དེ་ཚོ་དམིགས་ཡུལ་དུ་བྱས་བྱས་ནས་ནི། དེ་དག་ལ་ནི་སྐྱེ་བ་མེད་པར་རྟོགས་དགོས་ཀྱི་རེད་ཟེར་ནས་གསུངས་པ་རེད་བ། དེ་གསུངས་པ་རེད། ཡང་བདག་མེད་གཅིག་པུ་བསྒོམས་པ་མིན་ཟེར་ཏེ། གྲུབ་མཐའ་འོག་མ་རྣམས་དང་ཐུན་མོང་བའི་གི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་སྟོང་པའི། འོ་དེ་འདྲའི་བདག་མེད་གཅིག་པུ་བསྒོམས་ནས་ནི་ཡོང་གི་མ་རེད། ཨ་ནི་ཕུང་པོ་དང་ཁམས་དང་སྐྱེ་མཆེད་ལ་སོགས་པ་སྐྱེ་བ་རང་བཞིན་མེད་པར་གཏན་ལ་འབེབས་དགོས་ཀྱི་རེད་ཟེར་ནས། ཏོག་ཙམ་བྱས་ནས་འགྲེལ་པ་བརྗོད་ན་ཡང་འགྲིག་གི། ཡང་ན་ནི་ཐལ་འགྱུར་ཐུན་མོང་མ་ཡིན་པའི་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས་ཀ་སྒོམ་དགོས་རེད་མ་གཏོགས་གང་ཟག་གི་བདག་མེད་གཅིག་པུ་བསྒོམས་ན་ཡང་ཡོང་གི་མ་རེད་ཟེར། དཔེར་ན་ང་ཚོ་དབུ་མ་རིགས་ཚོགས་དེ་ཚོ་ནང་གང་ཟག་གི་བདག་མེད་ནི་ག་རེ་ཟེར། བདག་མེད་རྫོགས་པར་བསྒོམས་པ་མ་ཡིན་ཟེར་གྱི། ཉན་རང་རྣམས་ཀྱིས་ཐར་པ་ཐོབ་པ་དེ་ཡིན་ན་བདག་མེད་རྫོགས་པར་བསྒོམས་པ་མ་ཡིན་ཟེར་གྱི་ཡོད་རེད་བ། འོ་དེ་ནང་བཞིན་གྱི་ནི་སངས་རྒྱས་ཡོད་མ་རེད། ཕུང་པོ་དང་ཁམས་དང་སྐྱེ་མཆེད་ལ་སོགས་པ་དེ་ནི་སྐྱེ་བ་མེད་པར་གཏན་ལ་འབེབས་དགོས་ཀྱི་རེད་ཟེར། རྟོགས་གྱུར་པས། རང་བཞིན་སྟོང་ཉིད་ཤེས་པ་ནི། ཤེས་རབ་ཀྱིས་ནི་ཡོངས་སུ་ཤེས་ཟེར། འོ་དེ་འདྲ་ཡོད་དེ་ལ་དེ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ཡོང་ལབ་ཀྱི་རེད་ཟེར། ཡོད་པ་སྐྱེ་བ་རིགས་མེད་པས་ཟེར། ད་ང་ཚོ་མུ་བཞི་སྐྱེ་འགོག་གི་རིགས་པ་ཟེར་མཁན་དེ་ཡིན་པ་རེད། ཡོད་པ་སྐྱེ་བ་རིགས་མེད་པས། མེད་པའང་ནམ་མཁའ་མེ་ཏོག་བཞིན་ཟེར། མེད་ན་ནི་ནམ་མཁའ་མེ་ཏོག་དང་གཅིག་པ་རེད། ཡོད་པ་དེ་ཡང་དེ་ནི་སྐྱེ་བ་རིགས་པ་མ་ཡིན་ཟེར། ཉེས་པ་གཉིས་ཀ་མཐར་འགྱུར་གྱི། གཉིས་ཀ་དག་ཀྱང་འབྱུང་བ་མེད་ཟེར། ཨ་ནི་ཡོད་པ་དང་མེད་པ་གཉིས་ཀ་དག་ཀྱང་འབྱུང་བ་མེད་ཟེར། དངོས་པོ་རང་ལས་མི་སྐྱེ་ཞིང་། གཞན་དང་གཉིས་ཀ་ལས་སྐྱེ་མེད་ཟེར། རྡོ་རྗེ་གཟེགས་མའི་གི་གཏན་ཚིགས་ཟེར་མཁན་དེ་ཡིན་པ་རེད། གཅིག་ཏུ་དྲིལ་ན་ལ་ང་ཚོ་རྡོ་རྗེ་གཟེགས་མའི་གི་གཏན་ཚིགས་ཟེར་གྱི་ཡོད་རེད་བ། དེ་ཡིན་པ་རེད། དངོས་པོ་རང་ལས་མི་སྐྱེ་ཞིང་ཟེར། བདག་ལས་མི་སྐྱེ་བ་དེ་ཡིན་པ་རེད། གཞན་ལས་མི་སྐྱེ་བ། གཉིས་ཀ་ལས་མི་སྐྱེ་བ། རྒྱུ་མེད་ལས་མི་སྐྱེ་བ་ཟེར་བ་དེ་ཡིན་པ་རེད། དེའི་ཕྱིར་ངོ་བོ་ཉིད་ཀྱི་རང་བཞིན་མེད་ཟེར། དེ་འདྲ་ཡོད་དེ། ཨ་ནི་ངོ་བོ་ཉིད་ཀྱི་རང་བཞིན་གྱིས་གྲུབ་པ་མ་རེད་ཟེར། ཡོད་ན་ཆོས་རྣམས་ཐམས་ཅད་དག། གཅིག་དང་དུ་མའི་རྣམ་དཔྱད་ན་ཟེར། ཡང་ན་དེ་ནི་ཆོས་ཐམས་ཅད་གཅིག་ཏུ་བྲལ་གྱི་གཏན་ཚིགས་དེའི་སྒོ་ནས་གཏན་ལ་ཕབ་བྱས་ནས་བསྒོམས་ན་ཡང་འགྲིག་གི་རེད། ད་ལྟ་གཏན་ཚིགས་གསུམ་བཤད་འདུག་བ། མུ་བཞི་སྐྱེ་འགོག་གི་གཏན་ཚིགས་ཟེར་མཁན་དེ་བྱས། རྡོ་རྗེ་གཟེགས་མའི་གི་གཏན་ཚིགས་ཟེར་མཁན་དེ་བྱས། གཅིག་ཏུ་བྲལ་གྱི་གཏན་ཚིགས་ཟེར་བ་དེ་གསུམ་བཤད་པ་རེད་བ། གཅིག་དང་དུ་མའི་རྣམ་དཔྱད་ན། ངོ་བོ་ཉིད་ནི་མེད་མིན་པས། རང་བཞིན་མེད་པ་ཉིད་དུ་ངེས་ཟེར། གཅིག་དང་དུ་མ་དང་བྲལ་བའི་ཕྱིར་ཟེར་དེ་ཡིན་ན། ང་ཚོ་ལམ་རིམ་དེ་ནི་བདེ་ལམ་ཡིན་ནའི་ད་ག་རེད། མྱུར་ལམ་དམར་ཁྲིད་ཡིན་ནའི་ད་ག་རེད། འཇམ་དཔལ་བཤེས་ལམ་དང་ནི་སློབ་བརྒྱུད་ལམ་གྱི་འཇམ་དཔལ་བཤེས་ལམ་དང་། ཞྭ་དམར་ལམ་རིམ་ལ་སོགས་པ་ཚང་མ་ཐམས་ཅད་གཏན་ལ་འབེབས་ཏེ་གཅིག་ཏུ་བྲལ་གྱི་གཏན་ཚིགས་དེ་གཙོ་བོ་གཏན་ལ་འབེབས་གནང་བ་རེད། གཅིག་ཏུ་བྲལ་གྱི་གཏན་ཚིགས་དེ་རེད། ད་ང་ཚོ་དབུ་མ་འཇུག་པ་ནང་ཡིན་ན་ཐར་འདོད་ཀྱི་རིགས་པའི་སྒོ་ནས་གཏན་ལ་འབེབས་ཏེ་གཙོ་ཆེ་བ་ཞིག་རེད་བ། ཐར་འདོད་ཀྱི་རིགས་པ་དེ་ཡང་ཚུར་རོ་རོ་བཟོས་ནས་ཚུར་བསྒྲིལ་བ་ཡིན་ན་གཅིག་དང་དུ་མ་གཉིས་ལས་མ་འདས་པ་རེད་བ། དེ་ཡིན་ཙང་གཅིག་ཏུ་བྲལ་གྱི་གཏན་ཚིགས་དེ་ཡིན་ན་ཞེ་དྲག་གལ་ཆེན་པོ་ཅིག་ནས་དེ་མེད་དུ་མི་རུང་བ་འདྲ་མོ་དེ་རེད། གཅིག་དང་དུ་མའི་རྣམ་དཔྱད་ན། ངོ་བོ་ཉིད་ནི་མེད་མིན་པས། རང་བཞིན་མེད་པ་ཉིད་དུ་ངེས་ཟེར། སྟོང་ཉིད་འདོད་ཀྱི་རིགས་པ་དང་། དབུ་མ་རྩ་བ་གསུམ་ལས་ཀྱང་། དངོས་པོ་རྣམས་ཀྱི་རང་བཞིན་ནི། སྟོང་པ་ཉིད་དུ་གྲུབ་ཤེས་པ་ཟེར། དེ་སྟོང་ཉིད་འདོད་ཀྱི་པ་དང་། དེ་ནས་དབུ་མ་རྩ་བའི་ཤེས་རབ་དང་རིགས་པ་དྲུག་ཅུ་པ་དང་། རྩོད་ཟློག་དང་། ཞིབ་མོ་རྣམ་འཐག་དང་དེ་ཚོ་དྲངས་ཏེ་ཟེར་བ་རེད་བ། དེ་ཚོ་དྲངས་ལས་དངོས་པོ་རྣམས་ཀྱི་རང་བཞིན་ནི། སྟོང་པ་ཉིད་དུ་གྲུབ་ཤེས་པ་ཟེར། དངོས་པོ་རྣམས་ཀྱི་རང་བཞིན་གྱིས་སྟོང་པ་རེད་ཟེར་ནས་གསུངས་པ་རེད་ཟེར། གང་ཕྱིར་གཞུང་ནི་མང་གྱུར་པས། དེ་ཕྱིར་དེ་ནི་མ་གྲུབ་ལ་ཟེར། དེ་ཕྱིར་མང་པོ་སྤྲོ་གི་མེད་ཟེར། གྲུབ་པའི་གྲུབ་མཐའ་ཙམ་ཞིག་ཏུ་དགོངས་པའི་དོན་དུ་རབ་ཏུ་བཤད་ཟེར། དེ་གྲུབ་མཐའ་ཙམ་ཞིག་ཏུ་དེ་ལྟ་བུ་ནི་དབུ་མའི་གྲུབ་མཐའ་དེ་དགོངས་པའི་དོན་དུ་ད་ལྟ་དེ་རིགས་པ་གསུམ་ཟེར་གྱིས་བཤད་པ་ཡིན། དེ་བས་ཆོས་རྣམས་མ་ལུས་པའི། རང་བཞིན་དག་ནི་མི་དམིགས་པས། བདག་མེད་པར་ནི་དགོངས་གང་ཉིད། དེ་ནི་ཤེས་རབ་དགོངས་པ་ཡིན། ཤེས་རབ་ཀྱིས་ནི་ཆོས་རྣམས་ཀུན། གང་གི་རང་བཞིན་མ་མཐོང་བཞིན། ཤེས་རབ་དེ་ཉིད་རིག་བྱེད་པ། རྣམ་རྟོག་མེད་པར་དེ་བསྒོམ་བྱ། རྣམ་རྟོག་ལས་ཀྱང་སད་པ་སྟེ། རྣམ་པར་རྟོག་པའི་བདག་ཉིད་དེ། དེ་ཕྱིར་མ་ལུས་རྟོག་སྤངས་པ། མྱ་ངན་འདས་པ་མཆོག་ཡིན་ནོ་ཟེར། འོ་དེ་ད་ང་ཚོ་ད་ལྟ་གྲུབ་མཐའ་རྣམས་ཀྱི་རྩོད་པ་མང་པོ་ཡོད་ཡིན་ཏེ། དེ་ག་དུས་དེ་ཡང་གཏོང་ཚུལ་ཡོང་གི་རེད་བ། གང་གི་རང་བཞིན་མ་མཐོང་ཞིང་། ཤེས་རབ་དེ་ཉིད་རིག་བྱེད་པ། རྣམ་རྟོག་མེད་པར་དེ་བསྒོམ་བྱ་ཟེར། རྣམ་རྟོག་མེད་པ་ཅིག་ནི་བསྒོམ་ཟེར། རྣམ་རྟོག་དེ་གང་ག་སྤང་བྱ་ཡིན་ཟེར། དཔེར་ན་ང་ཚོ་ད་ལྟ་དེ་རྗེ་བདག་ཉིད་ཆེན་པོ་གི་དགོངས་པ་དེ་ཡིན་ན་ཚང་མ་ཐམས་ཅད་རྣམ་རྟོག་ཟེར་དེ་བདེན་འཛིན་གྱི་རྣམ་རྟོག་འོ་དེ་འདྲ་ཞིག་ལ་བཞག་དགོས་རེད། དེ་རྟོག་པ་མེད་པ་མ་རེད་ཟེར། སྟོང་པ་ཚང་མ་ཐམས་ཅད་སྤངས་པ་ཡིན་ན་བདག་མེད་བསྒོམས་པའི་ཤེས་པ་དེ་ཁོ་རང་རང་རྟོག་པ་རེད་དེ་ཡོད་རེད་བ། བྱང་ཆུབ་ཀྱི་སེམས་དེ་རྟོག་པ་རེད་དེ་ཡོད་རེད། བདག་མེད་བསྒོམས་པའི་ཤེས་པ་དེ་རྟོག་པ་རེད་མ་གཏོགས། སོ་སོ་སྐྱེ་བོ་རྣམས་ཀྱིས་རྟོག་པ་སྤོང་བྱས་ནས་རྟོག་མེད་ཀྱི་ཤེས་པ་གིས་ནི་བདག་མེད་སྒོམ་ཐུབ་ཡ་རྩ་བ་ནས་ཡོད་མ་རེད་བ། རྟོག་པ་སྤོང་ཡ་མ་རེད་ཟེར། ད་ལྟ་རྣམ་རྟོག་སྤོང་ཟེར་དེ་དང་། རྣམ་རྟོག་གི་དབང་གིས་སྲིད་པ་འབྱུང་གི་རེད། རྣམ་རྟོག་འབྱུང་སོང་ན་འཁོར་བ་འཁོར་བྱེད་ཀྱི་རྒྱུ་རེད་ཟེར་མཁན་དེ་ནི་བདེན་འཛིན་གྱི་རྣམ་རྟོག་ལ་བཞག་དགོས་རེད་མ་གཏོགས་རྟོག་པ་ཚང་མ་ཐམས་ཅད་མ་རེད། རྣམ་རྟོག་མེད་པར་དེ་བསྒོམ་བྱ་ཟེར། རྣམ་རྟོག་ལས་བྱུང་སྲིད་པ་སྟེ་ཟེར། སྲིད་པ་ཟེར་མཁན་དེ་འཁོར་བ་ལ་བཞག་བྱས་ནས་སྲིད་པ་ཚང་མ་ཐམས་ཅད་རྣམ་རྟོག་ལས་བྱུང་བ་རེད་ཟེར། ད་ལྟ་བཞི་བརྒྱ་པའི་འགྲེལ་པ་ནི། རྟོག་པ་ཡོད་པ་ཡོད་པ་ཁོ་ན་ཉིད་དུ། རྟོག་པ་མེད་པ་ནི་མེད་པ་ཉིད་ཡིན་པ་ངེས་པ་ཉིད་དུ་ངེས་པར་བྱའོ་ཟེར་ཞེས་རོ། རྟོག་པ་ཡོད་ན་ཡོད་པ་རེད། རྟོག་པ་མེད་ན་ནི་མེད་པ་རེད། འཁོར་བ་ཡོང་གི་མ་རེད། འཁོར་བ་ཚང་མ་ཐམས་ཅད་རྣམ་རྟོག་གི་དབང་གིས་བྱུང་བ་རེད་ཟེར་ཞེས་རོ། འོ་དེ་རྣམ་རྟོག་དེ་ཡིན་ན་བདེན་འཛིན་གྱི་རྣམ་རྟོག་ལ་ཟེར་དགོས་ཀྱི་རེད། རྣམ་རྟོག་ལས་བྱུང་སྲིད་པ་སྟེ། རྣམ་པར་རྟོག་པའི་བདག་ཉིད་དེ་ཟེར། རྣམ་པར་རྟོག་པའི་བདག་ཉིད་དེ། དེ་ཕྱིར་མ་ལུས་རྟོག་སྤངས་པ། མྱ་ངན་འདས་པ་མཆོག་ཡིན་ནོ་ཟེར། དེ་ཕྱིར་མ་ལུས་རྟོག་སྤངས་པ་ཟེར། རྟོག་པ་སྤངས་ཤོག་ཟེར་ཞེས་རོ། རྟོག་པ་མ་ལུས་པ་སྤངས་ཟེར། རྟོག་པ་མ་ལུས་པ་སྤངས་ནས་ནི། མྱ་ངན་ལས་འདས་པའི་གོ་འཕང་མཆོག་དེ་ཐོབ་ཀྱི་རེད། སངས་རྒྱས་ཀྱི་གོ་འཕང་མཆོག་དེ་ཐོབ་ཀྱི་རེད་ཟེར་ཏེ། རྟོག་པ་དེ་བདེན་འཛིན་གྱི་རྣམ་རྟོག་ལ་བཞག་ན་ཡག་ཡོང་བ་དང་། སྤྱིར་སངས་རྒྱས་ཀྱི་གོ་འཕང་ཐོབ་ཚར་སོང་ན་རྟོག་པ་ཡོད་མ་རེད་དེ། རྟོག་པ་མ་ལུས་པ་སྤང་བྱ་ཡིན་ཟེར་ན་འགྲིག་མ་རེད་བ། སངས་རྒྱས་ཀྱི་གོ་འཕང་ཐོབ་པ་དེ་ཟེར་ན་རྟོག་པ་མ་ལུས་པ་གང་ག་སྤང་བྱ་ཡིན་ཟེར་ན་ཡང་ཏག་ཏག་བསྡད་ཀྱི་མ་རེད་བ་ཁོ། དཔེར་ན་ཧྭ་ཤང་གི་ལྟ་བ་དེ་ཡིན་ན། ངན་རྟོག་ཡང་དེ་ནས་སྤང་དགོས་རེད་ལ། བཟང་རྟོག་ཡང་སྤང་དགོས་རེད། བཟང་རྟོག་ཟེར་མཁན་དེ་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ་ལ་སོགས་པ། ང་རང་ཚོ་ཡན་ལག་བདུན་པ་ལ་སོགས་པ། འོ་དེ་ཚོ་གྲངས་ཀྱི་རྟོག་པ་དེ་ཡང་ངེས་པར་དུ་སྤང་དགོས་རེད་ཟེར། དེ་ག་རེ་རེད་ཟེར་ན། སྤྲིན་དཀར་ནག་གིས་ཉི་མ་བསྒྲིབས་པ་དེ་སྒྲིབ་ཚུལ་གཅིག་པ་རེད་ཟེར། གཅིག་སྤྲིན་ནག་པོས་བསྒྲིབས་པ་རེད། གཅིག་སྤྲིན་དཀར་པོ་གིས་བསྒྲིབས་པ་རེད། གཉིས་ཀ་ཉི་མ་མ་མཐོང་བ་བཟོས་གཅིག་པ་རེད། ཐག་ཁྲོ་དང་སེར་ཕྲུག་གིས་བཅིངས་པ་དང་གཅིག་པ་རེད་ཟེར། ཐག་ཁྲོས་བཅིངས་ནའང་གཅིག་པ་རེད། སེར་ཕྲུག་གིས་བཅིངས་ནའང་གཅིག་པ་རེད། གཅིག་གཅིག་པ་རེད། གཅིག་ལ་སེར་ཕྲུག་རེད། གཅིག་ཐག་ཁྲོ་རེད། འོ་དེ་གཅིག་པ་གཅིག་རྐྱང་རེད། དེ་ཡིན་ཙང་བཟང་རྟོག་ཡིན་ནའང་འདྲ། ངན་རྟོག་ཡིན་ནའང་འདྲ། ཚང་མ་ཐམས་ཅད་སྤང་དགོས་རེད་ཟེར་ན་ཧྭ་ཤང་གི་ལྟ་བ་དེ་དཔེ་བ་རེད་བ། རྟོག་པ་སྤངས་པ་ཡིན་ན་དེ་ནི་སངས་རྒྱས་ཀྱི་རེད། རྟོག་པ་ཡོད་ཚར་སོང་ན་འཁོར་བ་ནང་འཁོར་སྡོད་མཁན་ཅིག་མ་གཏོགས་ཡོད་མ་རེད་ཟེར་ནས། དེ་ཧྭ་ཤང་གི་ལྟ་བ་དེ་ཀ་མ་ལ་ཤཱི་ལ་གིས་ཚར་བཅད་བྱས་ནས། སོ་སོར་རྟོག་པའི་ཤེས་རབ་དང་བྲལ་སོང་ན་ཐར་པ་ཐོབ་ཡ་ཁྱོན་ནས་མེད་ཟེར་ནས། ཐག་བཅད་ནས་གསུངས་པ་རེད་དེ། གཞུག་གུ་ཡིན་ན་ཡང་ནང་པ་སངས་རྒྱས་པའི་གྲུབ་མཐའ་མང་པོ་ཅིག་གིས་ནི་རྟོག་པ་སྤང་དགོས་ཟེར། རྟོག་པ་སྤོང་བ་མ་ཟད་པ། འཛིན་མེད་ཀྱི་རིག་པ་དེ་དགོས་རེད། འཛིན་པ་ཟེར་མཁན་དེ་ཁྱོན་ནས་བྱེད་རྒྱུ་ཡོད་མ་རེད། འཛིན་པ་བྱུང་ན་ནི་འཁོར་བ་ནང་འཁོར་ཚར་རེད། འཛིན་པ་མེད་པ་ཅིག་དགོས་རེད། འཛིན་པ་བྱུང་ཚར་སོང་ན་འཁོར་བ་ནང་འཁོར་རེད་ཟེར་ན། བདེན་གྲུབ་ཏུ་འཛིན་པ་དེ་སྤངས་པ་ཕར་དེ་བཞག་ནས་བདེན་མེད་དུ་འཛིན་པ་ཡང་སྤང་དགོས་རེད། བདེན་མེད་དུ་ཡང་འཛིན་རྒྱུ་ཡོད་མ་རེད་ཟེར། བདེན་མེད་དུ་ཡང་མ་འཛིན། དེ་ཡང་ཕྱི་ནས་སྤང་བར་བྱ་ཟེར། སྤྱོད་འཇུག་ཆེན་མོ་ནང་དེ་ཡང་ཕྱི་ནས་སྤང་བར་བྱ་ཟེར་ཏེ་དེ་གསུང་དགོས་རེད་བ། དེ་ག་རེ་རེད་ཟེར་ན། སྤྱོད་འཇུག་ཆེན་པོ་ཤེས་རབ་ཀྱི་ལེའུ་ཁ་ཐུག་དེ་ནང་ལ་བདེན་པར་གྲུབ་མ་གྲུབ་བརྟག་པ་བྱས་བྱས་ནས། བདེན་པར་གྲུབ་པའི་བློ་དེ་སྤངས་བྱས་ནས་བདེན་མེད་དུ་སྒོམ་ཟེར། དེ་ཡང་ཕྱི་ནས་སྒོམ་སྤང་བར་བྱ་ཟེར་ཏེ། བདེན་མེད་དུ་འཛིན་པའི་བློ་དེ་ཡང་ཕྱི་ནས་སྤངས་ནས་སྒོམ་ཤོག་ཟེར། དེ་ནས་དེ་ཡང་ཕྱི་ནས་སྤང་བར་བྱ་ཟེར་འགྲེལ་པ་དེ་འདྲ་ཞིག་བརྒྱབ་ཡོད་རེད། འགྲེལ་པ་དེ་འདྲ་ཞིག་བརྒྱབ་ཡོད་རེད། ཡིན་ན་རྒྱལ་ཚབ་རིན་པོ་ཆེས་དྭགས་ཁྲིད་ནང་བསམ་བློ་གཏོང་པ་ཡིན་ན། དེ་ཡང་ཕྱི་ནས་སྤང་བར་བྱ་ཟེར་ཏེ། ང་རང་ཚོ་གསོར་མི་རུང་བར་ལྟ་བ་ཟེར་གྱི་ཡོད་རེད་བ། སྟོང་པ་ཉིད་བདེན་གྲུབ་ཏུ་ལྟ་ཡའི་ལྟ་བ་དེ། སྟོང་པ་ཉིད་བདེན་གྲུབ་ཏུ་ལྟ་ཡའི་ལྟ་བ་དེ་ག་པར་ཡོང་གི་རེད་ཟེར་ན། བདེན་པར་གྲུབ་མ་གྲུབ་དཔྱད་པ་མང་པོ་ཅིག་བྱས་བྱས་ནས། ད་བདེན་མེད་དུ་ཡིད་ཆེས་བྱས་ནས། བདེན་མེད་དུ་གཏན་ལ་འབེབས་ནས། བདེན་མེད་དུ་ངེས་པ་རྙེད་པ་དེ་ཡིན་ཟེར་ན། དེ་ནས་བདེན་མེད་དེ་བདེན་གྲུབ་འཛིན་པའི་བློ་དེ་དེའི་ཁ་ཐུག་སྦྱོང་དགོས་རེད་མ་གཏོགས། སྟོང་ཉིད་ལ་ངེས་པ་ཁྱོན་ནས་མ་རྙེད་གོང་ནས་སྟོང་ཉིད་བདེན་གྲུབ་འཛིན་པའི་བློ་དེ་རྩ་བ་ནས་ཡོང་གི་མ་རེད་བ། སྟོང་ཉིད་བདེན་གྲུབ་འཛིན་པའི་བློ་དེ་གསོར་མི་རུང་བར་ལྟ་བ་ཡིན་ཟེར་གྱི། ཁོ་ལྟ་བ་ཡོང་དགོས་ཡོད་དེ། ལས་དང་པོ་བ་ལ་དེ་འདྲ་བའི་ཡོང་དགོས་ཡ་ཡོད་མ་རེད་ལ། ཡོང་ཐབས་ཡོད་མ་རེད། ཡོང་ཐབས་ཡོད་མ་རེད། ཁོ་ག་རེ་རེད་ཟེར་ན། སྟོང་པ་ཉིད་རྩ་བ་ནས་ངོ་མ་ཤེས་པ་ལ་སྟོང་ཉིད་བདེན་གྲུབ་ཏུ་འཛིན་ཡ་མ་རེད་བ། ད་བདེན་པར་གྲུབ་མ་གྲུབ་དཔྱད་པ་མང་པོ་བྱས་ནས་བདེན་མེད་དུ་བལྟས་ཏེ། དེ་གང་ཟག་དེ་བདེན་པར་མེད་པ་ངོ་ཤེས་ཚར་མཁན་གྱི། བདེན་མེད་ཀྱི་ངེས་པ་རྙེད་ཚར་མཁན་གང་ཟག་དེ་ལ། ད་བདེན་མེད་དུ་བདེན་ནོ་སྙམ་པའི་བློ་ཅིག་ངེས་པར་དུ་ཡང་ཁོ་ཡོང་གི་རེད་བ། འོ་དེ་སྤང་ཤོག་ཟེར། དེ་ཡང་ཕྱི་ནས་སྤང་བར་བྱ་ཟེར་ཏེ། དེ་སྤང་ཤོག་ཟེར་ནས་དེ་གསུངས་ཡོད་རེད་བ། ད་ག་ནང་བཞིན་བཞི་བརྒྱ་པ་ལས། བསོད་ནམས་མེད་པ་དང་པོ་དང་། བར་དུ་བདག་ནི་བཟློག་པ་སྟེ། ཐ་མ་ལྟ་བ་ཀུན་བཟློག་པ་ཟེར། ཐ་མ་ལྟ་བ་ཀུན་བཟློག་པ་ཟེར། བཞི་བརྒྱ་པའི་ལྟ་བ་ཁོ་རང་རང་ན་དེ་འདྲ་ཅིག་བཀོད་འདུག་ང་། ཐ་མ་ལྟ་བ་ཀུན་བཟློག་པ་ཟེར་བ་ནི་རྟོག་པ་ཚང་མ་ཐམས་ཅད་ལྟ་བ་ཚང་མ་ཐམས་ཅད་སྤང་ཡ་རེད་ཟེར། ཕར་སྤང་དགོས་རེད་མ་གཏོགས་མ་སྤངས་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ཡོད་མ་རེད་ཟེར་ནས་བཞི་བརྒྱ་པའི་ལྟ་བ་དེ་ན་དེ་འདྲ་ཅིག་བཞག་ཡོད་རེད། ང་རང་ཚོ་ད་ལྟ་ལམ་རིམ་ཆེན་པོ་ལ་སོགས་པ་ནང་དྲངས་བཞག་མཁན་དེ་ལ་དེ་ནས་ལྟ་བཞི་ཀུན་བཟློག་པ་ཟེར། ལྟ་བཞི་ཀུན་བཟློག་པ་ཟེར་ནས་གའུ་ཞབས་ཀྱུ་གུ་བཞི་བཞག་རེད་པ། འོ་རེད། གའུ་ཞབས་ཀྱུ་གུ་བཞི་མ་ཞབས་ཀྱུ་གུ་བཞི་བཞི་ཀ་བཞི་ཟེར་ནས་ཐོག་མར་ལྟ་བཞི་ཀུན་བཟློག་པ་ཟེར་བ་དེ་འདྲ་ཅིག་བྲིས་པ་རེད། ཡང་ལྟ་བ་ཁོ་རང་ནང་ལ་ལྟ་བ་ཀུན་བཟློག་པ་ཟེར་ནས་ཁ་ཤས་ཀྱིས་གསལ་བཞག་འོ་དེ་ག་རེ་བྱས་པ་ཡིན་ནའི་གང་ལྟར་ཀྱང་ཨ་ནི་རྟོག་པ་སྤོང་ཟེར་ཏེ་ད་ལྟ་དེ་ནས་རྟོག་པ་སྤོང་གསུངས་པ་རེད། སྤྱོད་འཇུག་ཆེན་པོ་ནས་གསུངས་པ་རེད། བཞི་བརྒྱ་པ་ནས་གསུངས་པ་རེད། དེ་ཚང་མ་ཐམས་ཅད་བདེན་མེད་དུ་བདེན་སྙམ་དུ་འཛིན་པའི་རྟོག་པ་དེ་སྤང་ཟེར་ན་དེ་འགྲིག་གི་རེད། བདེན་མེད་དུ་བདེན་ནའང་སྙམ་པའི་འཛིན་པ་དེ་ག་དུས་སྤོང་དགོས་རེད་ཟེར་ན། བདེན་མེད་དུ་ངེས་པ་རྙེད་ཚར་མཁན་གང་ཟག་དེ་ལ་སྤོང་དགོས་རེད་མ་གཏོགས། ངེས་པ་མ་རྙེད་མཁན་གང་ཟག་ཡི་རྒྱུད་ལ་བདེན་མེད་བདེན་གྲུབ་ཏུ་འཛིན་པའི་ལྟ་བ་དེ་རྩ་ནས་ཡོང་གི་མ་རེད། དེ་མ་ཡོང་ཡིན་ཙང་དེའི་གོང་ལ་ནི་སྤོང་དགོས་ཡ་ཡོད་མ་རེད། ཁུངས་མེད་པ་ཡིན་ཙང་ལྟ་བ་དེ་སྤོང་དགོས་ཡོད་མ་རེད་བ། དེའི་གོང་ལ་ག་རེ་སྤོང་དགོས་རེད་ཟེར་ན། བདེན་གྲུབ་ཏུ་ལྟ་བའི་ལྟ་བ་དེ་སྤང་དགོས་རེད། ད་བདེན་མེད་དུ་ངེས་པ་རྙེད་ཚར་སོང་ན་བདེན་མེད་བདེན་ནའང་སྙམ་དུ་འཛིན་པའི་ལྟ་བ་དེ་སྤང་དགོས་ཀྱི་རེད་ཟེར། འོ་དེ་མ་སྤངས་ན་ནི་སངས་རྒྱས་ཐོབ་ཀྱི་མ་རེད། དེ་ཕྱིར་མ་ལུས་སྟོང་བབས་པ། མྱ་ངན་འདས་པ་མཆོག་ཡིན་ནོ། དེ་ལྟར་ཡིན་ནི་བཅོམ་ལྡན་གྱིས། རྣམ་རྟོག་མ་རིག་ཆེན་པོ་སྟེ་ཟེར། རྣམ་རྟོག་མ་རིག་ཆེན་པོ།